རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་འགྲེམས་པ་ཡིན། རྣམ་པ་ཚོ་མ་བརྗེད་ཡུན་རིང་། ཡིན་ན་ཡང་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ད་ང་ཚོ་དེང་སང་གི་དུས་ཚོད་འདི་ལ་མི་ཕལ་ཆེ་བ་ལ་ད་ལྟ་ཁ་པར་འདི་ཡོད་པ་འདྲ་བོ་ཅིག་རེད། ཁ་པར་ཡོད་ཕྱིན་ཆད་ཕལ་ཆེ་བ་ལ་ཝ་སབ་འདི་ཡང་ཡོད་པ་འདྲ་བོ་ཅིག་རེད། འོ་དེ་ཡིན་དུས་མཚམས་མཚམས་ང་ཚོ་ཝ་སབ་ཀྱི་ཚོགས་པ་ནང་ལ་སོ་སོ་སྒེར་གྱི་དམིགས་བསལ་གྱིས་མ་འཛུལ་བ་ཡིན་ན་ཡང་མི་གཞན་དག་གིས་བླུགས་བྱས། ཚོགས་པ་འདི་ཚོགས་པ་ཆེན་པོ་འདྲ་བོ་ཅིག་ཡིན་སོང་ན་དེ་ནང་ལ་འདྲ་པར་བརྙན་སོགས་མང་པོ་ཅིག་ཚུར་འབྱོར་འོང་དུས་སྐབས་དུ། སོ་སོ་ཁ་པར་ནང་གི་དྲ་ངོས་དྲ་ཚིགས་འདི་ཉི་མ་གཅིག་གི་GB2་འདྲ་བོ་ཅིག་ཡིན་པ་ཡིན་ན། GB2་འདི་སོ་སོ་གི་དམིགས་བསལ་བེད་སྤྱོད་ཀྱིས་མ་བཏང་བ་ཡིན་ན་ཡང་ཁོ་རང་རང་བཞིན་གྱིས་རྫོགས་འགྲོ་ཡ་ཅིག་དང་། དེ་ཡང་དུས་ཚོད་ཐུང་ཐུང་ཅིག་ནང་ལ་རྫོགས་པ་ཅིག་ང་རང་ཚོ་དངོས་གནས་དྲང་གནས་མི་གཞན་དག་ཅིག་ལ་པར་དང་སྒྲ་སོགས་འདུ་བཏང་འོང་དུས་བཏང་མ་ཐུབ་པ་ཅིག་ཉི་མ་སང་ཉིན་འདི་གི་GB་གསར་པ་འདི་ཕར་ཁ་སྣོན་མ་བྱས་བར་དུ་འདུག་སྒུག་བསྡད་དགོས་ཡ་གི་དཀའ་ངལ་ཅིག་ཡོང་གི་འདུག་བ། དེ་རིང་ངའི་བརྙན་ཐུང་འདི་གཙོ་བོ་དཀའ་ངལ་འདི་འདྲས་ལས་ཐར་ཐབས་ཆེད་དུ་ཡིན། རྣམ་པ་ཚོ་ད་ལྟ་མུ་མཐུད་ནས་གཟིགས་ཨ། ལགས་སེ། རྣམ་པ་ཚོ་ཨ་ནི་དེ་རིང་གི་དཀའ་ངལ་འདི་གཙོ་བོ་ང་ཚོ་ཝ་སབ་བརྒྱུད་ནས་འཕྲད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་དཀའ་ངལ་སེལ་ཡ་དེ་ཡང་ཝ་སབ་ཁོ་རང་ནང་ལ་ཕར་ཕྱིན་རྗེས་འོ་དེ་ནས་འགྲིག་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐབས་དུ་ང་ཚོ་དང་པོ་ཝ་སབ་དེ་འདུག་སེ་ཡར་ཁ་ཕྱེ། ཝ་སབ་ཁ་ཕྱེ་ཚར་བ་དང་ཝ་སབ་ཀྱི་སེ་ཊིང་ནང་ལ་ཕར་ཕྱིན། སེ་ཊིང་ནང་ལ་ཕར་ཕྱིན་པ་དང་སེ་ཊིང་གི་སྡེ་ཚན་ནང་ལ་ད་ལྟ་ཨེ་ཀའུན་ཊི་ཟེར་མཁན་ཅིག་ཡོད་རེད། འོ་འདི་སྒང་ལ་གཅིག་མནན། དེ་ནས་ཚར་བ་དང་ཨེ་ཀའུན་ཊི་གི་སྡེ་ཚན་ནང་ནས་སྡེ་ཚན་དང་པོ་པི་རའི་ཝེ་སི་ཟེར་མཁན་འདི་སྒང་ལ་གཅིག་མནན། དེ་ནས་ཚར་བ་དང་པི་རའི་ཝེ་སི་གི་སྡེ་ཚན་ལྔ་གི་ནང་ནས་སྡེ་ཚན་བཞི་པ་གུ་རུབ་ཟེར་མཁན་འདི་སྒང་ལ་གཅིག་མནན། དེ་ནས་ཚར་བ་དང་སྡེ་ཚན་གསུམ་སྒོ་ཕྱེ་ཡོང་རེད། ད་དེ་རིང་ང་རང་ཚོ་འགྲིག་དགོས་ཡ་དེ་གཙོ་བོ་དེ་ཚོ་ནང་ནས་འགྲིག་དགོས་ཀྱི་རེད། དེའི་དེ་སྐབས་དུ་སྡེ་ཚན་དང་པོ་འདི་སྒང་ལ་ཁྱོད་རང་གིས་འདྲི་རྟགས་བསྐྱོན་པ་ཡིན་ན། ཁྱོད་རང་ཚོགས་པ་ནང་ལ་བླུག་མཁན་གྱི་མི་དེ་ལ་མི་ཁྱོད་རང་དང་འབྲེལ་བ་ཡོད་དགོས་མ་རེད། ཁྱོད་རང་གི་ངོ་ཤེས་དགོས་མ་རེད། མི་གང་འདྲ་སུ་འདྲ་ཅིག་ཡིན་ན་ཁྱོད་རང་ཚོགས་པ་དེ་འདྲའི་ནང་ལ་ཡ་བླུག་ཆོག་གི་རེད། བླུག་སྲིད་པ་རེད། སྡེ་ཚན་གཉིས་པ་དེ་སྒང་ལ་འདྲི་རྟགས་བརྒྱབ་པ་ཡིན་ན། ཁྱོད་རང་ཚོགས་པ་ནང་ལ་བླུག་མཁན་མི་དེ་ཁྱོད་རང་དང་འབྲེལ་བ་ཡོད་ས། ཁོང་གི་ཁ་པར་ཨང་གྲངས་དེ་ཁྱོད་རང་གི་ཁ་པར་ནང་ལ་སེབ་ཡོད་མཁན་མི་དེ་འདྲས་ཅིག་གིས་མ་གཏོགས་ཁྱོད་རང་ཚོགས་པ་ནང་ལ་བླུག་ཐུབ་ཀྱི་ཡོད་མ་རེད། སྡེ་ཚན་གསུམ་པ་དེ་སྒང་ལ་འདྲི་རྟགས་བརྒྱབ་པ་ཡིན་ན། འདི་འདྲི་རྟགས་བརྒྱབ་པ་ལ་བརྟེན་ནས་ཁྱོད་རང་གི་ཡི་གེ་མི་གདམ་ག་བཏང་ས་རག་གི་རེད། མི་ཁྱོད་རང་གིས་མི་གཅིག་གདམ་ག་བཏང་བཞག་གི་ནས་ཚོགས་པ་ནང་ལ་བླུག་མཁན་གྱི་མི་དེ་ལ་ཁྱོད་རང་གིས་གདམ་ག་བཏང་རྒྱུ་གི་མི་དེ་མ་གཏོགས་གཞན་དག་སུ་གཅིག་གིས་དུས་ནམ་ཡང་ཁྱོད་རང་ཚོགས་པ་དེ་འདྲའི་ནང་ལ་བླུག་ཐུབ་ཀྱི་མ་རེད། བླུག་ཆོག་གི་ཡོད་མ་རེད། དེ་ཡིན་དུས་སྐབས་དུ་ཁྱོད་རང་ཨ་ནི་དགོས་མེད་ཀྱི་ཚོགས་པ་དེ་འདྲའི་ནང་ལ་འཛུལ་འདོད་མེད་པ་ཡིན་ན། གསུམ་པ་དེ་སྒང་ལ་འདྲི་རྟགས་བརྒྱབ་བྱས་ཁྱོད་རང་གིས་མི་གཅིག་གདམ་ག་བཏང་བཞག་གི་ཡིན་ན། ཨ་ནི་མི་གཞན་དག་དེ་འདྲས་ཀྱིས་ཁྱོད་རང་དགོས་མེད་ཀྱི་ཚོགས་པ་དེ་འདྲའི་ནང་ལ་བླུག་གི་མ་རེད། དེ་མ་བླུག་དུས་ཁྱོད་རང་ཚོགས་པ་དེ་འདྲའི་ནང་ལ་ཡར་འཛུལ་གི་མ་རེད། མ་འཛུལ་དུས་ཁྱོད་རང་གི་ཁ་པར་ནང་ལ་དགོས་མེད་ཀྱི་པར་དང་སྒྲ་བརྙན་སོགས་ཚུར་འབྱོར་གི་མ་རེད། དེ་མ་འབྱོར་དུས་ཁྱོད་རང་ཉི་མ་གཅིག་གི་དྲ་ངོས་དྲ་ཚིགས་GB2་ཡིན་པ་ནས་གཉིས་དེ་ཨ་ནི་འདི་ག་ཆུད་ཟོས་འགྲོ་གི་མ་རེད། དེ་དེ་སྐབས་དུ་ཁྱོད་རང་ལྷོད་ལྷོད་བྱས་ཏེ་ཁྱོད་རང་གང་འདོད་ཀྱིས་ཨ་ནི་བེད་སྤྱོད་བཏང་ཆོག་གི་རེད་ཅེས་ཞུ་ཡ་ཡིན། ལགས་སེ། རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་ཕན་ཐོགས་ཆེན་པོ་བྱུང་ཡོད་རེ་བ་ཡོད། དེ་རིང་གི་བརྙན་འདི་དེ་ཙམ་ཞིག་ཡིན། མ་འོངས་པར་བརྙན་གཞན་དག་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་ལགས་སོ། ཐུགས་རྗེ་ཆེ། ཝེ་ཝེ་ཝེ། སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་སྐུ་མཁྱེན། སྐར་མ་གཅིག་རང་གི་འོག་ལ་ད་ལྟ་སབ་སི་ཀ་རེབ་ཞེས་པའི་བ་ཊན་དམར་པོ་དེ་མནན་རྒྱུ་རེད་ཤག་སྐུ་མཁྱེན། འོ་དེ་མནན་རོགས་བྱེད་ད། ཨ་ནི་དགའ་རྟགས་ཡང་རྒྱག་རྒྱུ་རེད་ཤག་སྐུ་མཁྱེན། དེ་ཡང་རྒྱབ་རོགས་བྱེད། དེ་གཉིས་ཀ་རྒྱག་ཟིན་ངེས་ཡིན་ན་ཐུགས་རྗེ་ཆེ། ཨ་ནི་བརྙན་འདི་དང་འབྲེལ་བའི་དོགས་པ་དྲི་བ་ཐེ་ཚོམ་ཟ་ས་ག་རེ་ཡོད་པ་ཡིན་ན་འོག་གི་མཆན་ཁང་ནང་ལ་མཆན་རྒྱག་གནང་རོགས་གནང་། ངས་དེ་ལ་གང་ཐུབ་ཐུབ་ཀྱིས་ལན་རྒྱག་ཡ་གི་འབད་བརྩོན་བྱེད་ཆོག་ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ། བའི་བའི།